བརྟེན་ནས་ང་རང་ཚོ་བསོད་ནམས་ཟེར་མཁན་དེ་བསགས་སྙིང་འདོད་ན། བྱང་ཆུབ་ཀྱི་སེམས་བསྒོམ་ན་དེ་ལས་ལྷག་ག་ཅིག་གི་བསོད་ནམས་ཆེ་བ་མེད་གསུང་ཡ་དེ་ལ། བྱང་ཆུབ་སེམས་བསྐྱེད་ཙམ་གྱིས་ནི། བསོད་ནམས་ཕུང་པོ་གང་ཐོབ་པ། གལ་ཏེ་གཟུགས་ཅན་ཡིན་ན་ནི། ནམ་མཁའ་གང་བ་ལས་ནི་ལྷག། ད་ལྷག་པར་དུ་ཡང་གཟིགས་ཨ། བྱང་ཆུབ་སེམས་རྒྱུན་དུ་བསྒོམ་ན་ད་ཡིན་ད་ཡིན། སྐར་མ་གཅིག་སྐད་ཅིག་མ་གཅིག་བསྒོམ་པ་ཡིན་ན་ག་རེ་འདུག་ཟེར་ན། སྐྱེས་བུ་གང་ཞིག་སྐད་ཅིག་ཙམ། བྱང་ཆུབ་སེམས་ནི་སྒོམ་བྱེད་པ། དེ་ཡི་བསོད་ནམས་ཕུང་པོ། བྱང་ཆུབ་སེམས་སྐད་ཅིག་མ་གཅིག་བསྒོམས་པའི་བསོད་ནམས་ཀྱི་ཕུང་པོ་དེ། ང་ཚོ་མི་དེ་ཚོ་ད་བཤད་མི་དགོས་རེད་བ། སངས་རྒྱས་བཅོམ་ལྡན་འདས་ཚོ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་ཤེས་རབ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་བསོད་ནམས་འདི་ལ་ག་ཚོད་ཡོད་རེད་གྲངས་ཀ་བརྒྱབ་ན་བརྒྱབ་ཐུབ་ཀྱི་མ་རེད་གསུངས། ད་རྒྱལ་བ་ཡིས་ཀྱང་བགྲང་མི་སྤྱོད་གསུངས་རེད། ཧ་ལས་པ་རེད་ད། ང་རང་ཚོ་བྱང་ཆུབ་སེམས་ལ་དོ་སྣང་ཡོད་མཁན་དེ་གིས་འོ་དེ་བློ་འཛིན་བྱས་ན་ཡག་པོ་ཡོད་རེད། སྐྱེས་བུ་གང་ཞིག་སྐད་ཅིག་ཙམ། བྱང་ཆུབ་སེམས་ནི་སྒོམ་བྱེད་པ། དེ་ཡི་བསོད་ནམས་ཕུང་པོ་ནི། རྒྱལ་བ་ཡིས་ཀྱང་བགྲང་མི་སྤྱོད་ཟེར་ཏེ་བློ་ལ་ཅིག་ཟིན། ཨ་ནི་ཉི་མ་རེ་རེ་ལ་སྐར་མ་5་འདྲ་བོ། སྐར་མ་10་འདྲ་བོ་ཅིག་བྱང་ཆུབ་སེམས་ཡག་པོ་ཅིག་སྒོམ་དང་། ག་ཚོད་བསོད་ནམས་བསགས་ཡོད་ད། རེད་བ། འོ་ད་དེ་ཡིན་པ་ཡིན་དུས་འདི་ལུང་འདི་ང་ལ་འདི་དེ་ཕན་ཐོགས་ཆེན་པོ་བྱུང་། འདི་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ཡིན་དུས་སྐྱག་རྫུན་ནི་རྩ་བ་ཉིད་ནས་མ་རེད། དེའི་ཁུངས་ཚང་མ་མདོ་ལ་ཡོད་གཏུགས་ནས་གསུངས་པ་རེད། ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་ཡ་འདི་འཇོག་སྒོམ་མ་རེད། དཔྱད་སྒོམ་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ལ་བྱང་ཆུབ་ཀྱི་སེམས་སྒོམ་སྙིང་འདོད་ཀྱི་འདུག་སྒོམ་ཡ་དུས་ཚོད་མི་འདུག་དེ་འདྲ་ལབ་དགོས་མ་རེད། བསྡད་ཀྱི་བསྡད་ཀྱི་སྒོམ་ཡ་ཡོད་རེད། འགྲོ་གི་འགྲོ་གི་སྒོམ་ཡ་ཡོད་རེད། ལས་ཀ་བྱེད་ཀྱི་བྱེད་ཀྱི་སྒོམ་ཡ་ཡོད་རེད། ཕར་ཚུར་འཆམ་འཆམ་འགྲོ་གི་འགྲོ་གི་སྒོམ་ཡ་ཡོད་རེད་བ། བྱས་ཙང་འདི་ཡིན་དུས་བྱང་ཆུབ་ཀྱི་སེམས་སྒོམ་ཡ་ལ་ཟུར་དུ་ཁང་པའི་ནང་ལ་བསྡད་དུས་ཚོད་ཅིག་ཟུར་དུ་བཏོན་དེ་འདྲ་བྱེད་དགོས་མ། བཏོན་ཐུབ་ན་ཡག་ཤོས། འགྲོ་འཆག་ཉལ་འདུག་སྤྱོད་ལམ་རྣམ་པ་བཞི་གི་ཐོག་ལ་ཞོགས་ཀས་ལངས་དུས་བྱང་ཆུབ་སེམས་སྒོམ། དགོང་དག་མར་ཉལ་དུས་བྱང་ཆུབ་སེམས་སྒོམ་ན་འགྲིག་བསྡད་ཀྱི་ཡོད་རེད། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་བྱང་ཆུབ་སེམས་དེ་སྒོམ་པ་ཡིན་ན་ཡང་སྒོམ་ཡས་ཀྱི་དུས་ཚོད་མང་པོ་རག་གི་རེད་ཞུ་བས། ད་ཐང་གི་སངས་རྒྱས་ཀྱི་གསུང་དེ་དང་མགོན་པོ་ཀླུ་སྒྲུབ་ཀྱི་གསུང་ལ་བརྟེན་ནས་ཨ་ནི་ཞི་བ་ལྷ། ཞི་བ་ལྷ་དེ་མགོན་པོ་ཀླུ་སྒྲུབ་ཀྱི་རྗེས་འབྲང་རེད། དེ་ཡིན་ཙང་དེ་ནི་ཞི་བ་ལྷ་གིས་ད་སྤྱོད་འཇུག་དེ་ཚོ་ནང་ལ་བྱང་ཆུབ་སེམས་ཀྱི་ཕན་ཡོན་གསུངས་རེད། སྤྱོད་འཇུག་ལེའུ་དང་པོ་ལས་ཀྱང་། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། འདི་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སེམས་ཅན་མི་བདེ་བསལ་བར་འདོད་པ་དང་། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ། ཞེས་སོགས་ཕན་ཡོན་མཐའ་ཡས་པ་གསུངས་ལ། ཞེས་སོགས་ཕན་ཡོན་མཐའ་ཡས། ཞེས་སོགས་བཅུག་དགོས་ཡ་དེ། སྤྱོད་འཇུག་ད་ལྟ་ཚིག་འདི་ཙམ་མ་ཡིན་པ་སྤྱོད་འཇུག་ལེའུ་དང་པོ་ཡོངས་རྫོགས་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པའི་ཨ་ནི་ལེའུ་ཆགས་ཀྱི་ཡོད་རེད། བྱས་ཙང་སོགས་སྒྲ་ནང་ལ་འདི་གི་ཚང་མ། གཞན་ཡང་བྱང་ཆུབ་སེམས་ཀྱི་ཕན་ཡོན་གཅིག་དེ་སྤྱོད་འཇུག་ལེའུ་གསུམ་པའི་ནང་ལ་ཡོད་རེད། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ཙམ་མ་ཟད་གལ་ཆེན་པོ་ཡིན་པའི་གི་གནད་འགག་དེ་སྤྱོད་འཇུག་ལེའུ་བརྒྱད་པ་ནང་ལ་ཡོད་རེད། འོ་དེ་ཚོ་གྲས་དེ་ཐུགས་སྣང་གནང་དགོས་རེད། ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ། བྱས་ཙང་ཀ་སློབ་དཔོན་པདྨ་འབྱུང་གནས་ཀྱི་སྤྲུལ་པ་ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ། ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་གི་སྤྲུལ་པ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡིན་པ་རེད། དེ་ཡིན་དུས་དངོས་ཡོད་གནས་ཚུལ་ལ་ཨ་ནི་གུ་རུ་རིན་པོ་ཆེ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཐུགས་རྒྱུད་གཅིག་ཆགས་ཀྱི་འདུག་བ། བྱས་ཙང་འདི་ཡིན་དུས་ད་ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་ཟེར་ཁོང་གིས་ག་རེ་གསུངས་པ་རེད་ཟེར་ན། ད་འདི་གཅིག་ཞུ་སྙིང་འདོད་སོང་། བྱང་ཆུབ་སེམས་ཀྱི་ཆོས་དེ་རྩ་ཆེན་པོ་ཞེ་པོ་ཅིག་ཡིན་ཙང་། སྤྱིར་བཏང་ཇོ་བོ་ཆེན་པོ་རྒྱ་གར་འཕགས་པའི་ཡུལ་ལ་བཞུགས་དུས་ནས་མདོ་སྔགས་གཉིས་ལ་མཁས་པའི་དབང་པོ་རེད། པཎྜི་ཏ་རེད། ཞེ་པོ་ཅིག་ཡིན་ན་ཡང་བྱང་ཆུབ་ཀྱི་སེམས་དེ་སློབ་སྦྱོང་ཙམ་མ་ཡིན་པ། བྱང་ཆུབ་ཀྱི་སེམས་ཉམས་མྱོང་གི་སྟེང་ནས་ཨ་ནི་ཡོན་ཏན་ཁྱད་པར་ཅན་ཅིག་འཁྲུངས་ཡ་དེ་གལ་ཆེན་པོ་གཟིགས་ནས་རྐང་བཙུགས་ནས་རྒྱ་གར་ནས་ཟླ་བ་18་ཀྱི་རིང་ག་ཨ་ནི་རྒྱ་མཚོ་བརྒྱུད་ནས་གྲུ་གཟིངས་ལ་ཞོན་ནས་ཨིན་ཌོ་ནེ་ཤི་ཡ་ཟེར་གི་ཨ་ནི་ལུང་པ་ལ་ཕེབས། ཨ་ནི་བླ་མ་གསེར་གླིང་པ་ཆེན་པོ་སྐུ་མདུན་ནས་ཨ་ནི་སྤྱོད་འཇུག་དང་བློ་སྦྱོང་ཐེག་པ་ཆེན་པོ་བློ་སྦྱོང་བྱང་ཆུབ་ཀྱི་སེམས་ཀྱི་བློ་སྦྱོང་གི་གདམས་ངག་དེ་ཚོ་ཞུས་པ་ཡིན་གསུང་གི་ཡོད་རེད། རེད་བ། དཔེར་ཇོ་བོ་ཆེན་པོ་རྒྱ་གར་ནས་ཕར་དེ་ལ་ཡང་ཨིན་ཌོ་ནེ་ཤི་ཡ་བླ་མ་གསེར་གླིང་པ་བཞུགས་ས་ལ་ཟླ་བ་18་ཕེབས་དགོས་པ་དང་། དེ་འདྲའི་དཀའ་ལས་བརྒྱབ་ནས་སློབ་མ་དེ་ཚོ་ལ་དངོས་གནས་བྱས་ན་སློབ་མ་ཟེར་མཁན་དེ་ཐེག་པ་ཆེན་པོའི་ཆོས་འདི་འདྲ་བ་དེ་ཚོ་ཞུ་ག་བླ་མ་རྩ་ལ་ཕར་བཅར་དགོས་འདུག་ཟེར་རེད། ད་ ད་ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་གིས་བསྡད་འདུག་བ། ད་ཁོང་གིས་ག་རེ་གསུངས་འདུག་ཟེར་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཟེར་ཡ་དེ། ཉི་ཟླ་ལྟ་བུའི་བྱང་ཆུབ་སེམས་གསུངས་འདུག་བ། ཉི་མ་དང་ཟླ་བ་ནང་བཞིན་དཔེ་ལ་བཀོད་ནས་བྱང་ཆུབ་ཀྱི་སེམས་དེ་གལ་ཆེན་པོ་ཡིན་དུས། ཁྱེད་རང་གིས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡ་གི་དོན་དག་ལ། བསྐལ་པ་ནས་བསྐལ་པ་དུས་ཚོད་འགོར་ན་ཡང་བརྩོན་འགྲུས་དེ་བསྟེན་དགོས་རེད་གསུངས་རེད་དེ། བསྐལ་པར་འབད་པས་བསྐྱེད་ཀྱང་བླ། བླ་ཞེས་པ་བ་ལ་བཏགས་བླ་ཟེར་དུས་རུང་བ། འོ་ད་བྱང་ཆུབ་ཀྱི་སེམས་སྐྱེ་ཡ་གི་དོན་དག་ལ་ཁྱེད་རང་གིས་དུས་ཚོད་ཞེ་པོ་འགོར་གྱི་འདུག་མ་བསམ། བསྐལ་པ་ནས་བསྐལ་པ་ལ་ཡང་དུས་ཚོད་འགོར་གྱི་ཡིན་ན་ཡང་དུས་ཚོད་ཨ་ནི་དེ་འདྲས་དེ་བཏང་རུང་བ་རེད་གསུངས་རེད། བྱས་ཙང་ང་ཚོ་དེང་སང་གི་དུས་ཚོད་འདི་ལ་མི་ལ་བརྩོན་འགྲུས་མི་འདུག་ཨ། ཆོས་འདྲ་ཅིག་བྱས་ན་ཡང་ད་ལྟ་ད་ལྟ་དཔེར་ན་གློག་ཐག་ཟེར་སྤར་ན་ཐག་འབར་གྱི་རེད་བ། དེ་ནང་བཞིན་ཆོས་ཏོག་ཙམ་ཞུས་པ་དང་རྟོགས་པ་སྐྱེ་དགོས་ཀྱི་འདུག་བ། བྱས་ཙང་ག་མདོ་གི་ཆོས་དེ་ཞེ་དྲག་བྱས་མི་འདུག་ལམ་སང་སྔགས་ལ་འགྲོ་དགོས་འདུག་ཟེར། སྔགས་ལ་ལམ་སང་འགྲོ་ག་ཅིག་རྟོགས་པ་རེ་ཐོབ་ཡ་ཡོད་ཡ་མ་ཟ་ཡོང་གོ་རེད། རེད་བ། བཀའ་གདམས་པའི་དགེ་བཤེས་ཚོ་གིས་འདི་འདྲ་གསུངས་ཡོད་རེད། རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་བྱས་ཙང་ག་དངོས་གནས་བྱས་པ་ཡིན་ན། ཐེག་པ་ཆེན་པོའི་ཆོས་ཀྱི་གསང་སྔགས་ཀྱི་ཉམས་ལེན་ཡག་པོ་བྱེད་ཀྱི་འདོད་ན། དང་པོ་བྱང་ཆུབ་ཀྱི་སེམས་དེ་དཀའ་ལས་བརྒྱབ་ནས་སེམས་རྒྱུད་ནང་ལ་ཏག་ཏག་བཟོ་དགོས་ཀྱི་འདུག་བ། ད་དེའི་ཆེད་དུ་དུས་ཚོད་བཏང་དགོས་ཡིན་ན་ཡང་བཏང་དགོས་ཀྱི་འདུག་བ། འོ་བྱས་ཙང་འདི་འདྲ་ཡིན་པ་ཡིན་དུས་དཔེ་བཀའ་སློབ་ཡག་པོ་རེད་ད། བསྐལ་པར་འབད་པས་བསྐྱེད་ཀྱང་བླ་ཞེས་གསུངས་བྱས། རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ལས་ཀྱང་དེའི་ཕྱིར་རང་གཞན་གྱི་ལེགས་པ་ཐམས་ཅད་ཀྱི་འབྱུང་གནས་རྒུད་པ་ཐམས་ཅད་སེལ་བའི་སྨན། ཁྱེད་པོ་སྐྱེ་བོ་ཀུན་གྱི་བགྲོད་པའི་ལམ་ཆེན་པོ། མཐོང་བ་དང་ཐོས་པ་དང་དྲན་པ་དང་རེག་པས་ཀྱང་འགྲོ་བ་ཀུན་གྱི་གསོས་སུ་འགྱུར་བ། གཞན་གྱི་དོན་དུ་ཞུགས་པས་རང་གི་དོན་མ་ཚང་བ་མེད་པ་ཞར་ལ་སྒྲུབ་པའི་ཐབས་མཁས་པ་ཆེན་པོ་དང་ལྡན་པ་ཞེས་སོགས་གསུངས་པ།